རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་ངས་ལ་ངའི་བརྙན་ཐུང་དེ་ཚོ་ནང་ལ་ཞོགས་ཀས་མཆོད་པ་བཤམས་པའི་སྐབས་སུ་ལ་ཡ་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་འོ་ལ་མཆན་བྲིས་བྱས། མཆོད་པ་བཤམས་སྟངས་འདི་མ་རེད་ལབ་བྱས་ཨ་ནི། ང་ལ་ཡ་སློབ་གསོ་རྒྱག་བྱས་འགྲེལ་བཤད་རྒྱག་མཁན་མང་པོ་ཅིག་བྱུང་སོང་། ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་དེ་ངས་མཆོད་པ་བཤམས་སྟངས་ཚོ་ཡག་པོ་སྦྱངས་བྱས་ཞོགས་ཀས་དང་པ་མཆོད་པ་བཤམས་ཀྱི་ཡོད། ཐུགས་རྗེ་གནང་། ཚང་མ་ལོ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་དེ་འདྲའི་ནོར་འཁྲུལ་བྱེད་ཀྱི་ཡོད་ན་ཨ་ནི་ང་ལ་ཡ་གསུང་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་བདེ་པོ་འཚམས་པོ་ཡིན་པས། ཀུན་དགའ་ང་གཉིས་དེ་རིང་དེ་ལ་ཡ་བཀྲ་བྱས་ཁྱེད་རང་ཚོ་ལ་ཡ་གནས་ཚུལ་གསར་པ་ཅིག་ཞུ་ཡ་ཡིན་ར་ཀུན་དགའ། དེ་ག་རེ་ཟེར་ན་ཁ་སང་ང་གཉིས་ད་ང་ཚོ་བསྡད་ས་སི་ཊི་ཧོལ་ལབ་དགོས་ར་མི་མང་ལྷན་ཁང་བརྒྱུད་བྱས་ང་རང་ཚོ་བསྡད་ས་ཨོ་སི་ཊན་ཌི་གྲོང་ཁྱེར་ནས་ནི་ད་ལྟ་ང་ཚོ་ཁོ་རང་ཚོ་མི་ལ་ཡ་ཁྱབ་བསྒྲགས་བྱེད་ཡ་ད་ད་ལྟ་ཊུ་རི་ཛིམ་ལབ་དགོས་ར་དེ་ཚོ་མང་བསྐུལ་ཡ་ཆེད་དུ་ནི་ཁོ་རང་ཚོ་དེ་ལ་ཡ་དེ་ག་རེ་ཟེར། པར་རིས་འདྲ་བོ་དེ་འདྲ་ལེན་ཨ་ནི་ཚོང་ཁང་དེ་ཚོ་ཁྱབ་བསྒྲགས་བྱས་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་དེ་ལ་ཡ་ང་དང་ངའི་གྲོགས་མོ་བསྟན་འཛིན་པད་མ་ང་གཉིས་དེ་ལ་ཡ་གོ་སྐབས་ཅིག་རག་སོང་། ཨ་ནི་དེའི་གོ་སྐབས་དེ་ལེན་བྱས་ཕོ་ཊོ་ཤུཊ་དེ་ལ་འགྲོ་ཡིན་ར། ཡིན་ནའི་ད་ང་དམིགས་བསལ་གྱི་པར་མང་པོ་རྒྱག་ཡ་རག་མ་སོང་། ང་གཉིས་གཉིས་ཕ་གིར་ཁོ་གཉིས་བྲིས་ཡ་ཡོད་རེད། ཀུན་དགའ་བྲིས་ཡ་ཡོད་རེད། ཁོ་རང་གཉིས་མ་ལོ་དེ་ར་ཨ་ནི་པར་ལེན་ཞེ་དྲག་བྱེད་ཡ་རག་མ་སོང་། སྐར་ཁ་ཤས་ཅིག་རག་སོང་། ཨ་ནི་དེ་ཚོ་ཁྱེད་རང་ཚོ་ལ་ཡ་མར་ཕུལ་ཡ་ཡིན། གཙོ་བོ་ད་ལྟ་སང་ཉིན་གནངས་ཉིན་ཁོ་རང་ཚོ་གི་ད་དྲ་རྒྱ་དེ་ཚོ་ད་ངོ་དེབ་ད་ག་བ་ཡིན་ན་དེ་ལ་མར་སྟོན་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཁོང་ཚོ་སྟོན་ཚར་དུས་ཨ་ནི་པར་དེ་ཚོ་ད་བརྙན་ཐུང་དེ་འདྲའི་ང་གཉིས་ཀྱི་རག་སོང་ན་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་མར་རྗེས་མ་ཕུལ་ཡ་ཡིན། ཨ་ནི་ཕ་གིར་ཁ་སང་ཁོང་ཚོ་མཉམ་དུ་ཡ་མར་སྐད་ཆ་བཤད། ང་གཉིས་བོད་ནས་ཡིན། བོད་པ་ཡིན་འདྲ་བོ་ལ། ཨ་ནི་ཅིག་དེ་ཚོ་ཏོག་ཙམ་ཅིག་ག་རེ་སོ་སོ་སེམས་པ་སྐྱིད་པོ་འདྲ་ཞིག་བྱུང་སོང་། ད་ག་རེ་ལབ་ཡོད་ཀྱི་ར། བླ་མ་སྐྱབས་སུ་མཆི་ཅིག་འདོན་དང་། བླ་མ་ལ་སྐྱབས་སུ་མཆི་ལ་འདོན་དང་། Me and water. ཨེ། Water. We need water. We need water. ཨ་ལེ། We need water. དཔེ་ཡག་པོ་རེད། ང་ཚོ་ཆུ་དགོས་ཡ་ཡིན་པ་ར། ཆུ་གལ་ཆེན་པོ་ར། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་གོ། We love you. We love you. Cheese. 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 གར་རྒྱག་Cheese. གར་རྒྱག་གདོང་པ་རྒྱག་སོང་། གདོང་པ་རྒྱག་སོང་། ཨ་ལེ་གདོང་པ་འབྱར་སོང་ལ་ཡིན་པས། ཨ་ལེ་གདོང་པ་འབྱར་སོང་། དེ་རིང་ང་དེ་སེན་མོ་བཟོ་ག་འགྲོ་ཡིན། ག་འདྲ་འདུག་ཁོ་ཚོ། Rose. I love rose. I love rose. ཀུན་དགའ། ཀུན་དགའ་ཚུར་ལྟ། ཀུན་དགའ། Ah, I have idea. Let's change clothes. Oh, no. Ja, dat is wel heel soft. Ja. ཚོང་ཁང་མིང་ལ་Tutti Confetti ལབ་དེ་རེད་ཤག་འདི་ནང་ལ་དེ་རིང་ཀུན་དགའ་ཁོ་གཉིས་དུག་ལོག་གོན་བྱས། ཨ་ནི་ཁོ་གཉིས་ཕོ་ཊོ་ཤུཊ་བྱས་རེད་ཤག་དེ་རིང་། ཁོ་ཚོ་དེ། དེ་ཡང་སྒྲོན་པད་མ། ཀུན་དགའ་འོ་དེ་གོན་ཡིན་པས། ཨ་མ། ཨ་མ། འོ་དེ་ཡིན་ཀྱང་པད་ཨ་མ། སྤུ་གུ་ཚོ་དུག་ལོག་ཡོང་། ང་ཚོ་དེ་ནང་ལ་དུག་ལོག་གོན་རེད་ཤག་པད་མ་ང་གཉིས། དེ་ནང་ལ་གོན་རེད་ཤག་ཞུ་ལི་ཡ་ལབ་ཡ་དེ་རེད་ཤག་ཚོང་ཁང་ཞུ་ལི་ཡ། ཀ་ལར་དེ་ཚོ་ཡ་ཡ་སྙིང་རྗེ་མོ་འདུག་ཁོ་ཚོ་ལྟ་དེ། དཔེ་སྙིང་རྗེ་མོ་འདུག་འདི་ང་ཚོ་ཕོ་ཊོ་གྷ་ར་ཕར་རེད་ཤག་ཕོ་ཊོ་གྷ་ར་ཕར། ད་དེ་ཐ་མ་དེ་ལ་ཚིག་གོན་ཡ་འདུག་པད་མ་དེ་གོན་ཡ་རེད་ཤག་དེ། འདི་ཀུན་དགའ་རེད། འདི་མ་མ་རེད། དེ་ཡག་པོ་ཅིག་འདི། ཝའོ། ད་དེ་ཁོ་ཚོ་དེ་ནས་དུག་ལོག་ཚང་མ་བཏང་རྗེས། ད་དེ་རེད་ཤག་ལགས་སོ། དེ་གོན་རེད་ཤག་དེ། ད་དེ་ང་ཚོ་དེ་ནས་མར་ཕོ་ཊོ་ཤུཊ་བྱེད་ཡ་ཆེད་དུ་འགྲོ་དེ་ཡོད་ད། Dan markeer open hoor, Sarah. Sarah, doe maar een keer dat zakje open hoor. Doe maar een keer het zakje open hoor. Ze dragen tot daar. Kijk, ze pakken tot daar. Ja. Oh, kun je al? Kun je al? Metertje nog. Ja, voilà, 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 voilà. Je mag een paar keer doen aan elkaar. Iedere keer een beetje anders. And go. Heel goed. Nog. Drie en go. Eén, twee, drie en go. ད་ལྟའི་ང་ཚོ་སི་ཊན་སྒང་ལ་འགྲོ་བསྡད་ཡོད། ཕ་གི་བིཆ་སྒང་ལ་འགྲོ་ཡ་རེད་ལབ་སོང་ར། ཨ་ནི་ཕ་གི་ལ་པར་རྒྱག་ཡ་རེད་ལབ་སོང་། པར་རྒྱག་མཁན་དེ་དེ་རེད་ཤག་ང་ཚོ། ད་ང་ཚོ་དེ་ནས་ཕར་སི་ཊན་ལ་འགྲོ་བྱས། བྱེ་མ་སྒང་ལ་འགྲོ་ར། བིཆ་སྒང་ལ་འགྲོ་བྱས་པར་རྒྱག Kleintjes. Sarah, zet een keer op je knietjes. Oh ja. Ja. Sarah, zet een keer op je knietjes. Toetje. Ja. Hi everyone, I'm really sorry, I forgot to say something, and this has to be in English because this is for Lily Chun, who works in the city hall. If you are watching this video, thank you so much for introducing me to the Topper team of Oostende Tourism Office. We really had a great day yesterday. It was just an amazing adventure. Thank you so much for this opportunity, and thank you for believing in me. Thank you that you saw a photogenic me. Thank you. And Lily is one of my friend. Thank you so much.